ལྡི་ལི་བོད་སྒར་བསམ་ཡས་གླིང་གི་ངོས་ནས་རྒྱལ་ས་ལྡི་ལིའི་མི་འཛོམས་ཆེ་སའི་ས་གནས་ཁག་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། གང་ཉིད་ཀྱི་གསུང་འཕྲིན་ཕྱོགས་སྒྲིག་ཞུས་པའི་བིལ་བོར་ཌམ། བསྒྲགས་བྱང་ཆེ་ཆུང་བསྡོམས་61ལྷག་ཆེད་འཛུགས་ཀྱིས་མགོན་པོ་གང་ཉིད་ཀྱི་སྐུའི་འཁྲུངས་སྐར་ལ་བསུ་བ་གནང་འདུག། དེ་ཡང་བོད་སྒར་བསམ་ཡས་གླིང་གི་བརྒྱ་དཔོན་དངོས་གྲུབ་ཆོས་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། ལྡི་ལི་བོད་སྒར་བསམ་ཡས་གླིང་གི་ངོས་ནས་འདི་ལོའི་མགོན་པོ་གང་ཉིད་ཀྱི་སྐུ་སྟོན་དེ། གྲ་རྒྱས་ངང་སྲུང་བརྩི་ཞུ་རྒྱུའི་ཐག་གཅོད་བྱུང་བ་བཞིན། རྒྱལ་ས་ལྡི་ལིའི་མི་འཛོམས་ཆེ་སའི་ཁྲོམ་ར་དང་། ཤེས་ཡོན་གྱི་བསྟི་གནས་མཐོ་རིམ་སློབ་གྲྭ། དེ་བཞིན་མི་འཛོམས་ཆེ་སའི་མེ་འཁོར་དང་། མེ་ཊོ་བབས་ཚུགས་བཅས་སུ། བིལ་བོར་ཌམ་བསྒྲགས་བྱང་དང་། ཌི་ཇི་ཊལ་མི་ཌི་ཡ་སི་ཀི་རིན་ཆེ་ཆུང་བཅས་ཁྱོན་61ལྷག་ཆེད་འཛུགས་གནང་ཡོད་པ་མ་ཟད། བསྒྲགས་བྱང་དེ་ཚོའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། དབྱིན་ཡིག་དང་བོད་ཡིག་ཧིན་དི་བཅས་སྐད་ཡིག་གསུམ་གྱི་ནང་། གང་ཉིད་ཀྱི་ཞི་བདེ་མཉམ་གནས་ཀྱི་དགོངས་གཞི་དང་འབྲེལ་བའི་གསུང་འཕྲིན་ཕྱོགས་སྒྲིག་དང་། ལྷག་པར་ཕྱི་ཟླ་7པའི་ཚེས་6ཉིན་བོད་སྒར་བསམ་ཡས་གླིང་གི་སྐུའི་འཁྲུངས་སྐར་གྱི་མཛད་སྒོར་མགྲོན་བརྡ་བཅས་བཀོད་ཡོད་གསུང་གི་འདུག། ནམ་རྒྱུན་ལ་མ་འདྲ་བ་ད་ལན་ང་ཚོ་ཁོང་གི་ཐོག་ལ་ད་སློབ་གྲྭ་ལ་མཛད་སྒོ་ཡོད་པ། འདི་གཞུང་འབྲེལ་གྱི་མཛད་སྒོ་ཡིན་པ། འདི་ཆ་ཚང་ཞིག་ང་ཚོ་ལྡི་ལི་ཡོངས་ནང་ལ་ད་སྔོན་མ་ནས་འཁྲུངས་སྐར་བཏང་གི་ཡོད་རེད། འདི་འདྲ་བོ་ད་ལན་ང་ཚོ་འཁྲུངས་སྐར་འདི་མ་ཇུ་ཊི་ལ་བསམ་ཡས་གླིང་གཞིས་ཀ་ནང་བཏང་གི་ཡོད་ལབ་ནས། རྒྱ་གར་རྒྱལ་ཡོངས་ནང་ལ་ད་ལྡི་ལི་ཡོངས་ནང་ཚང་མ་ཁྱབ་བསྒྲགས་བཏང་ཡ་བྱས། འོ་འདི་འདྲས་ཀྱི་ང་ཚོ་བསམ་བློ་བཏང་ཡིན། འདི་ཐོག་ནས་ང་ཚོ་ད་བེ་ནར་ཆེན་པོ་རྒྱག་ཡ་དེ་དེ་འདྲས་ཆགས་སོང་། ཨོ་ལྡི་ལི་ས་གནས་ག་པར་ག་པར་རྒྱག་གི་ཡོད་རེད། ལྡི་ལི་གི་ད་མུལ་ཅན་ལབ་ཡ་དེ་བྱས། ཨ་པོ་ལོ་ཧོ་སི་པི་ཊལ་བྱས། ད་གནད་འགག་ཆེ་ཡ་ཆེ་ཡ་རེལ་ཝེ་སི་ཊེ་ཤན་བྱས། ཨ་ནི་སློབ་གྲྭ་མཐོ་རིམ་སློབ་གྲྭ་ཆེ་ཡ་ཆེ་ཡ་ཆེ་བ་དེ་བ་ལ་ང་ཚོ་ཟུར་ཟུར་རྒྱག་ཡོད་ལབ་ཞུ་ཡ་ཡིན། ཁྱོན་བསྡོམས་ནས་དེ་འདྲའི་བིལ་བོར་ག་ཚོད་རྒྱག་ཡོད་རེད། ཁྱོན་བསྡོམས་ནས་ད་གྲངས་ཀ་བརྩིས་ན་61རྒྱག་ཡོད་རེད་ལ། ཨ་ལས། བིལ་བོར་དེ་ཚོའི་ནང་ལོགས་ལ་ནང་དོན་འདྲ་ཞིག་ག་རེ་ཡོད་རེད་གཙོ་བོ། གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་གི་ཁོང་གི་ད་སྨོན་ལམ་དང་ཁོང་གི་གསུང་ཞུ་ཡོད་ར་གསུམ་བྱས། འདི་ང་ཚོ་གི་ད་ལྡི་ལི་ཡོངས་པའི་སློབ་ཕྲུག་ཕྲུ་གུ་ཚང་མར་བཀྲམ་ཡ་ཆེད་དུ་ད་ལྟེ་བ་ཁོང་གི་མེ་སེ་ཇི་འདི་ང་ཚོ་དོ་སྣང་བཞག་ནས་ད་ལྟ་བིལ་བོར་མང་པོ་རྒྱག་རྒྱུ་འདི་ཚོ་ནང་མེ་སེ་ཇི་ཁག་ཁག་ཁག་བྲིས་ཡོད་རེད། ཁྱེད་ཚོའི་གི་ངོས་ནས་ད་རེ་བ་དེ་ག་རེ་བྱེད་ཀྱི་ཡོད། འདི་བིལ་བོར་འདི་རྒྱག་ ལགས་འོང་། ད་རེ་བ་འདི་རེད། ད་རྒྱ་གར་རྒྱལ་ཡོངས་དང་ལྡི་ལི་ནང་ལོགས་ལ་བོད་པ་འདི་ག་འདྲ་ཡོད་པ་ཅིག་གཤིས་ཀ་ག་འདྲ་ཡོད་པ་ཧ་གོ་ཡ་ཆེད་དུ་ད་ལན་ང་ཚོ་འདི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་སྟབས་བསྟུན་ནས་འདི་ག་ལ་མཛད་སྒོ་འདི་ཆ་ཚང་དེ་སློབ་གྲྭ་ལ་བྱེད་ཀྱི་ཡོད། བསམ་ཡས་གླིང་གཞིས་ཀ་འདི་ཁོ་རང་ཚོ་ད་འདི་ལྡི་ལི་ཡོངས་ཀྱི་བོར་མཐོང་བ་དང་ད་བོད་པ་ཅིག་འདུག་བོད་པ་འདི་མ་ཇུ་ཊི་ལ་ཆགས་བཞག་བསམ་ཡ་འདི་འདྲའི་ཧ་གོ་ཡ་ཆེད་དུ་ང་ཚོ་ཁྱབ་བསྒྲགས་ཡིན་ལགས། ཨ་ནི་ད་བིལ་བོར་དེ་གི་ཉི་མ་ག་ཚོད་ག་ཚོད་ནས་རྒྱག་རེད། ཉི་མ་ག་ཚོད་རིང་ག་རྒྱག་གི་རེད། ད་བིལ་བོར་དེ་ཁ་སང་ཡང་དེ་ང་ཚོ་ཏ་རིག་1ནས་རྒྱག་ཡ་བསམ་བློ་བཏང་ཡིན། འདི་ག་གནས་སྐབས་འདི་ལ་ད་སྦྱིན་བདག་གི་ཐོག་ལ་སྐད་ཆ་ཡག་མ་བཤད་དུས་བ་ལ་ཏིས་འགོར་སོང་། ཨ་ནི་མདང་དགོང་ནས་ང་ཏ་རིག་2ནས་འགོ་བཙུགས་རེད། ཨ་ནི་འཁྲུངས་སྐར་གྱི་ཏ་རིག་6རེད་བ། ཏ་རིག་6བར་དུ་བཞག་ཡ་རེད། ལས་ཀ་རྒྱ་ཆེན་པོ་རེད། ཨ་ནི་འདིའི་སྒང་ལ་འགྲོ་སོང་ཡང་ཆེན་པོ་ཡིན་གྱི་རེད། ད་བིལ་བོར་དེ་འདྲའི་ཅིག་ལ་སྒོར་མོ་ག་ཚོད་ཅིག་དགོས་རེད། ལགས། བིལ་བོར་ད་ལྟ་འདི་ཆ་བཞག་ན་འདི་ལ་སྒོར་མོ་ཁྲི་4ཟེར། ཨ་ནི་འདི་འདྲ་བོ་ད་ལྟ་འདི་ངའི་ས་ཆ་གཞན་པ་ཅིག་ལ་བཞག་ཡོད་རེད། ད་ལྟ་མུལ་ཅན་འདི་བ་ལ་དེ་ལ་ཁྲི་5 ཁྲི་6དེ་འདྲ་རེད། ཁྱེད་རང་ངོས་ནས་ཅིག་གལ་ཆེན་པོ་ག་འདྲ་རེད་བྱེད་ཀྱི་ཡོད། ག་འདྲ་རེད་བྱེད་ཀྱི་ཡོད། གྲ་སྒྲིག་འདི་གལ་ཆེན་པོ་ག་རེ་མཐོང་གི་ལབ་ན། ཁ་སང་ངའི་འདུག་བ་ནི་ང་ཚོ་གོ་སྒྲིག་གྲ་སྒྲིག་བྱེད་དུས་ཁོ་རང་ནས་ད་ད་ལན་ང་ཚོ་འཁྲུངས་སྐར་འདི་ལ་ཅིག་ཁྱབ་བསྒྲགས་དང་ཅིག་ཤུགས་ཆེན་པོ་ཅིག་བྱེད་དགོས་འདུག་ལབ་འཆར་གཞི་བཞག་པ་ནང་བཞིན་གྱི་ཨ་ནི་འདི་ལ་ང་ཚོ་ལས་བྱེད་པ་ཚང་མ་གིས་ད་འདི་འདྲ་ཞིག་བཞག་ཐུབ་ན་ཡག་པོ་འདུག་ག་ཅི་ལབ་ན་ས་ཆ་ག་བ་ག་ས་ལ་ཅིག་གླིང་མཐུན་ཚོགས་པ་འདི་བ་ལ་གྲ་རྒྱས་པོ་འདི་འདྲ་ཡོད་ལབ་ནས་བསྟན་གྱི་འདུག་འདི་ང་ཚོ་ལྡི་ལི་ནང་ལ་ཅིག་བྱེད་ཐུབ་མི་འདུག་ལབ་འདུག་ལ། ལྡི་ལི་ནང་ལོགས་ད་ང་ཚོ་བྱེད་དགོས་ཡ་དེ་སློབ་གྲྭ་ཁག་བྱས་མེ་ཊོ་བྱས་འདི་བ་ལ་ང་ཚོ་བོར་ཅིག་རྒྱལ་བ་རིན་པོ་ཆེ་གི་སྨོན་ལམ་ཡོད་རྒྱུ་དང་ཁོང་གི་ཅིག་མེ་སེ་ཇི་ཡོད་རྒྱུ་འདི་འདྲས་ཅིག་བྱས། ཨ་ནི་དེ་འཁྲུངས་སྐར་དེ་ང་ཚོ་བསམ་ཡས་གླིང་གཞིས་ཀ་ནང་བཏང་གི་ཡོད་ལབ་པ་དང་གཞུང་འབྲེལ་གྱི་མཛད་སྒོ་ཡིན་ལབ་པ་འདི་འདྲས་ཅིག་ང་ཚོ་གྲ་རྒྱས་པོ་ཅིག་བཏང་ཐུབ་ན་ལབ་པ་ནང་བཞིན་གྱི་ཨ་ནི་ང་ཚོ་འདི་འགྲུབ་སོང་ལབ་ནས་ཞུ་ཡ་ཡིན། དོན་དག་ལྟེ་བ་འདི་རང་ཡིན། ལྡི་ལི་ཡོངས་ནང་ལ་བསམ་ཡས་གླིང་གཞིས་ཀ་ནང་ལོགས་ལ་འཁྲུངས་སྐར་བཏང་གི་ཡོད། ཨ་ནི་ཕེབས་རོགས་བྱེད་ལབ་ནས་ཚང་མ་ལ་ཨིན་ཝི་ཊེ་ཤན་བཏང་ཡོད། རྒྱལ་སྲིད་ཡིག་ཚང་ལ་ད་དཔལ་འབྱོར་གྱི་མཐུན་རྐྱེན་ཞིག་ཡོད་དེ་ཡོད་མ་རེད་བ། ལགས་འོང་། ཨ་ནི་མི་མང་ངོས་ནས་ད་དེ་འགྲོ་སོང་དང་དེ་གའི་ལ་མཐུན་འགྱུར་དེ་ག་འདྲ་གནང་དགོས། ད་རྒྱ་གར་རེད། འཛམ་བུ་གླིང་ལ་ད་མ་ཇུ་ཊི་ལ་དེ་བསམ་ཡས་གླིང་གཞིས་ཀ་དེ་གཅིག་བོད་པ་ཚང་མ་གི་ཚོང་པ་སྡེ་ཚན་ཅིག་ཆགས་བསྡད་པ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་རྒྱལ་དོན་ཡིག་ཚང་གིས་ད་སུ་སུ་ཡིན་མིན་ཧ་གོ་གི་རེད། འདི་ཡོང་དུས་བ་ལ་ང་རང་ཚོ་གཅིག་འབྲེལ་བ་བྱེད་དགོས་ས་ཅིག་ད་དེ་མཐུན་ལམ་ཡག་ག་ཡག་ག་ཡོད་རེད་བ། ཚོང་པ་ཡིན་ན་རེད། ཟ་ཁང་འགྲོ་མཁན་ཡང་རེད། འོ་འདི་ཚོ་ལ་རེ་རེ་འབྲེལ་བ་བྱས། ཨ་ནི་ཁོ་རང་ཚོ་ལ་ང་ཚོ་རེ་བ་བྱས་པ་ནང་བཞིན་གྱི་སུ་གཅིག་གིས་མེད་ལབ་མ་སོང་། ཡིན་དང་ཡིན་ལབ་ནས་ཚང་མ་ང་ཚོ་ལ་རོགས་པ་བྱས་སོང་། དེ་ཁོ་རང་ཚོ་གིས་རྒྱབ་སྐྱོར་གནང་ནས་ཨ་ནི་ཕྱག་དངུལ་ཅིག་ཞལ་འདེབས་གནང་སོང་། ཨ་ནི་འདི་གནང་བ་ནང་བཞིན་ཨ་ནི་དེ་ད་ལན་ལས་ཀ་རྒྱ་ཆེན་པོ་ཆགས་རེད་ལབ་ནས་ཞུ་ཡ་ཡིན།